དེ་ཚོ་དུས། ཨ་ཡ། ད་ཁྱོད་ངེད་ཚོ་ལ་མ་པ་དེ་ཁྱོད་ཚོ་གི་རེད། ད་ཁྱོད་རང་ཉིད་དེ་ནི་མི་ཞིག་ཀུན་མཁྱེན་རེད་ག་ས་ག་ནས་ཚེ་ན་ཁྱོད་མྱི་ཚེ་འདིར་གཏུག་ས་མེད་ཚོ་གི་ར་ངེད་ཚོ་ལ་དེ་འདི་ཟ་རྒྱུ་འཐུང་རྒྱུ་བོ། དེ་འདི་དེ་ལ་ད་ཁོང་ཚོ་གི་དེ་ནི་བུ་མོ་འདི། དངོས་གནས་དེ་ནི་བཟའ་བོ་སྐྱེ་ལོག་གི་ཆ་ནས་བཤད་ན། ད་རྩ་པོ་ཏོ་བ་ཕོང་བཞག་འདྲ་བཟོ་དེ་ཚོ་དུས། འགོ་གི་འགའ་ཞིག་དེ་འདི་དེ་ལ་ད་ཁྱོད་དེ་ནི་འདི་ན། མནའ་མ་དེ་མནའ་མ་མ་རེད། མ་པ་དེ་མ་པ་དེ་ཁྱོད་ཚོ་དེ་ཚོ་དུས། ཚོ་དེ་དེ་ལ། ད་གི་རིགས་དེ་ནི་འདི་ཅི་མེད་ཛ་ཁ་ཆེ་བ་ས་གི་ཁོ་འདི་ཅི་མེད་དེ་འདི། ཛ་ཁ་དེ་ཆི་ཟེར་མི་དངོས་གནས་དྲང་གནས་གི་རྫས་ལེན་ས་འགའ་གོ། ཁོ་དེ་ནི་འདི་ཅི་མེད་དེ་ད་རྫས་ཡོད་ས་ག་ད་སྐྱེས་པ་ཕ་བཟང་ཉན་གི་པ་ད་ཁྱོད་འདི་དགོས་ལ་རེ་ཟུག་གི་ར། ཁྱོད་འགྲོ་ས་འདི་ས་ནི་ཁྱེད་མང་གི་ད་ཁོང་ཚོ་གི་དེ་ནི་བུ་མོ་འདི་ཁྱོད་བཟའ་སྐྱེས་ལོ་བློ་མི་བབ་ཨ་རེད། ཁོང་ཕ་མ་གཉིས་བཟང་ཞིང་བློ་མི་བབ་ཨ་རེད་འགའ་ཚོ་ཟེར། དུ་སོ་མ་རེད། དུ་སོ་ག་ལ་ཡིན་དུ་ག་ལ་ཡིན། འཇིག་རྟེན་ནང་གི་བུ་ཟེར་ལ་ད་འདི་འདྲ་ཟེར་དེ་ཁོ་དེ་ནི་ནང་གི་དེ་ནི་ལྷ་མོ་དང་ནི་སེམས་ཅན་འགྲོ་མི་མི་ཡུལ་ཕུད་པ་ལྟ་བུ་རེད་ཚ་ལ་རེད། དེ་ཁོ་དེ་ནི་ཡག་ཐོག་ཡག་ཤོས་རེད་ཚ་ལ་རེད། ཡིན་ནའང་ད་ད་རེས་ཀྱི་དེ་འདི་ཁོ་བཟའ་ཚང་ཟིག་བུ་མོ་བཟོ་གི་དེ་ག་ལ་འོ་སོང་ན་ད་ཁོང་ལྟར་དེ་འདི་ཁོང་གཉིས། ཚེ་འདི་ལ་མི་འགྱུར་བ་གི་དེ་ནི་ཚེ་དང་ནི་ཚེ་མ་མི་འགྱུར་གི་ན་དེ་འདྲ་ཚེ་ཞག་ཟིག་དེ་འདྲ་ཟིག་ཡིན། ད་ཁོ་དེ་ནི་འགྱུར་གྱི་རྩ་བ་ཉིད་ནས་མེད། དེ་འདི་བུ་མོ་དེ་དེ་ནི་ཤི་བོ་གི་རོ་ཟིག་རྙེད་ཙང་ན་ད་དེ་གཉིས་པ་ང་ཁྱེད་ཚོ་གི་མ་པ་འདི་ཟུག་གི་ར། ཡང་མིན་ན་གསོན་པོ་གི་མྱི་ཟིག་རྙེད་ཙང་ན་དེ་དེ་མ་པ་འདི་འདི་ཁྱེད་མེད་ལ་རེད་དེ་ཟེར་ལ་ཟེར། ད་རྒད་པོ་དེ་གི་ནི་འཇིག་རྟེན་ནང་གི་ཟེར་ལ་ཁྱེད་ཚོ་དེ་ཟེར་ན། ད་མནའ་མ་ཉི་ཤེས་ཀྱི་དེ་ཚོ་དེ་ཟེར། མནའ་མ་ཉི་ཤེས་ཚོ་ཚེ་ཚེ་རྒྱུ་ལ། མནའ་མ་ཉི་ཤེས་ཚོ་ཁྱེད་ཚོ་ལ་རེད་དེ་ཟེར་ལ་ཟེར། ཁྱེད་ཚོ་ལ་རེད་ཁྱེད་ཚོ་དེ་ན། ཁྱེད་ཚོ་གི་དེ་ན་མནའ་མ་ཉི་ཤེས་ཚོ་ཁྱེད་ཚོ་ལ་རེད་ཤེས། ཉི་ཤེས་ཀྱི་ཤོ་དེ་ཚོ་དེ་ཟེར། ད་ནི་ཁོ་ཉི་ཤེས་ཚོ་ཁྱེད་ཚོ་ལ་དེ་ཟེར་ལ་ཟེར། མནའ་མ་གཉིས་ལེན་ཚོ་ལ་རེད། མནའ་མ་གཉིས་ལེན་ཚོ་ལ་མ། མནའ་མ་ཉི་ཤེས་ཚོ་དེ་མནའ་མ་གཉིས་ལེན་ཚོ་ལ་མ་གོ། ད་གང་ལྟར་ཁྱེད་ཚོ་དུ་ཟེར་ན། ད་ཁྱོད། འདི་ངེད་ཚོ་ས་ལ་བསྡད་ཤོག་ཟེར། ངེད་ཚོ་ས་ལ་མ་པ་བསྡད་ཚོ་གི་རེད་ལེ། མ་པ་འདི་དུས་དེ་ལ། ད་ཁོང་ཚོ་བུ་མོ་ཆ་ལ་བསྡད་ཟེར། ཨ་ཡ། འདི་དུས་དེ་ལ་ནང་ཉིན་པ་ཟེར་ལ་ཁྱོད་ཀྱི་དེ་འདི་ཆུང་མ་དེ་ཀྱེ་གཉིས་ཚང་ན། ཨ་ཡ། ཁྱོད་ཀྱི་དེ་དུ་ཁྱི་བཙལ་གྱིན་ན་དེ་ཅི། བཅོས་མེད་ཁང་ཆེ་མེད་ཟེར་གི་རེད་ལེ། ཨོ་ཡ། ཁྱོད་དེ་ནས་ད་ད་རེས་ཀྱི་ཁྱོད་ཀྱི་ཆུང་མ་དེ་བློ་ལ་བབ་དེ་ན་ཁྱོད་ཆུང་མ་གཉིས་ཀ་གི་ཆ་ལ་འདུག་གྱིན་ན་བསྡད། ཡང་མིན་ན་ངེད་ཚོ་གི་བུ་མོ་དེ་ད་ལ་ཕ་སྐྱུ་དེ་ནས་ཁྱོད་རང་ཉིད་ཀྱི་ཆུང་མ་དེ་གི་ཆ་ལ་རྒྱག་དགོས་ན་ཁྱོད་དུ་བཅོས་མེད་ཁ་ཆེ་མེད་ཁྱོད་ཅི་འདྲ་བྱས་སོང་ན་དེ་ཅི། ཨ་ཡ། ག་དེ་ཤི་བོ་གི་རོ་ཟིག་རྙེད་ཚང་ན་ཤི་དུ་གི་རྫོགས་ཀྱི་རྙེད་ཚང་ན་ད་ཁྱོད་མྱི་ཚེ་གཅིག་གི་རིང་དེ་ལ་ངེད་ཚོ་ལ་མ་པ་བསྡད། ཨ་ཡ། དེ་སྲིད། རྫོགས་དུས་དེ་ལ་ད་དེ་གོ་ཁས་མ་ལོངས་ཟེར་ཁུར་གི་ཁོ་ཁས་མ་ལོངས། ད་ཁོ་ཡིན་ད། མེད་ད་དེ་འདི་ཆུ་འདི་གི་ད་ཐོག་མཐའ་བར་གསུམ་ཀྱི་ཉུལ་ཡིན་འགྲོ་གི་ཚུགས་གི་རེད་ལེ། འདི་ཆུ་རྒྱུད་དུ་སྐྱེ་སྤྲོད་འགྲོ་གི་ཁོ། ཆུ་རྒྱུད་འདི་ལ་ད་སྡེ་བ་བཟོ་བ་བཟོ་ཡོངས་སུ་རྫོགས་པ་ལ་ཡར་འདྲི་མར་འདྲི་བརྩིས་དུས་ནི་ཁོ་ཆུ་རྒྱུད་འདི་ནི་སྐྱེ་འགྲོ་གི་བརྩིས་དུས་ནི་ད་ཁུར་གི་བལྟས་ཚེ། རྫོགས་དུས་དེ་ལ་དེ་ནི་དེ་ཚོང་གི་ཆི་སྲིད་ཟེར་ན། འོ་མ་རེད་གོ། འགྲོ་གི་བརྩིས་རྫོགས་དུས་དེ་ལ་རྩ་བ་ཉིད་ནི་ངོ་རུ་མ་བརྩིས་དེ་ཚོང་གི། ངོ་རུ་མ་བརྩིས་དུས། དེ་ནི་འོ་རེད་ད་ཁོང་ཚོ་དེ་འདི་བུ་མོ་དེ་ཁི་གཉིས་ཆ་ལ་སོང་དེ་ཟེར། ད་ཡིན་ནའང་ད་ཁི་གཉིས་ལ་འབྲེལ་བ་ཅི་མེད་ཟེར། ཨ་ཁྱེད་རྣམ་པ་གི་དེ་འདི་གོ་བ་དེ་འདྲ་ཚོ་ལེན་དགོས་ལ་རེད། འབྲེལ་བ་ཅི་མེད་ཟེར། ད་ཁི་གཉིས་ཆ་ལ་སོང་དེ་ཚེ་དེ་དེ་ལ་ད་ཁོ་ཆུ་རྒྱུད་འདི་ནི་སྐྱེ་འགྲོ་དགོས་ཟེར། ད་ཉི་མ་སྐྱེ་ལ་ཁོ་ཡིན་ད་མེད་ད་ད་རིང་གི་ཆུ་རྒྱུད་འདི་ནི་མར་སྐྱེ་འགྲོ་དགོས། ཆུ་ཧ་འདི་ནི་ཁོ་སྐྱེ་ཉུལ་འགྲོ་དགོས་དེ་ཟེར། རྫོགས་དེ་དེ་ལ་དེ་ནི་དེ་ཚོང་གི་ད་གང་ག་དེ་ཁྱོད་དེ་ནི་རྫོགས་ཀྱི་མེད་ལ་རེད། ག་དེ་ཁྱོད་ཆུ་ཧ་འདི་ནི་སྐྱེ་འགྲོ་དགོས་ན་ད་ངེད་ཚོང་གི་དེ་འདི་བུ་མོ་དེ་ཁྲིད་རྒྱག་སུ་རྫོགས་ཀི་ར། ངེས་པར་དུ་བུ་མོ་དེ་ཁྱོད་གཉིས་སྐྱེ་འབྲལ་དགོས་རྫོགས་ཀི་ར། ཁྱོད་ཀྱི་བཟའ་ཚང་དེ་ད་རྙེད་ཀྱི་མ་རེད། ཕལ་ཆེར་རྙེད་ཀྱི་མ་རེད། རྙེད་ཚང་ན་ཁྱོད་ཀྱི་བུ་མོ་ཁྱོད་གཉིས་ཆ་ལ་མ་བསྡད་ན་ཆོག་ད་ཁྱོད་རྙེད་མ་ཚང་ན་གང་ལྟར་དེ་འདི་ཁྱོད་ངེད་ཚང་གི་མ་པ་གྱིས། ད་མྱི་ཡ་ར་ཁྱོད་འདྲ་སུ་དེ་འདི་འོ་ས་མང་གོ་དེ་རྫིས་དེ་ནི་ད་ད་རེས་ཀྱི་དེ་འདི་ག་དེ་ཁྱོད་ཆུ་ཁ་འགྲོ་དགོས་ན་ད་བུ་མོ་ཁྱོད་གཉིས་རྒྱག་སོང་རྫིས་དེ་ནི་དེ་ཚང་གི་བུ་མོ་དེ་ཁུར་གི་རོགས་པ་ངོ་ཟེར། ད་ཁུར་གི་སོང་ཟེར། འགྲོ་དུས་དེ་ལ་ད་བུ་མོ་དེ་ཁ་གཉིས་སྐྱེ་སོང་སོང་ཐ་མ་ལ་ད་ཉི་མ་ལྔ་དྲུག་ཟིག་གི་ལམ་ཁ་ལ་ད་དེ་ཁྱོད་དེ་གི་དེ་འདི་སྡེ་བ་ཡོངས་སུ་རྫོགས་པ་ལ་དྲིས་དེ་ནི་ད་ཡར་མར་དྲིས་ཡ་དེ་འདྲ་ཚོ་སོང་ཟེར། ད་དེ། འདི། བུ་ཚོ་གི་ལོ་རྒྱུས་རེད། ད་བུ་མོ་ཚོ་གི་ལོ་རྒྱུས་རེད་ཨ། ད་བུ་མོ་དེ་ཕུ་ན་དེ་ནི་དེ་ཚོ་ལ་བུ་ཆུང་བཟོ་ལ་རེད། དེ་གི་རེ་བ་རྒྱག་དང་ན་ད་ཡོང་ནི་ཡོང་དུ་རེ་བ་རྒྱག་ཁོ་གི་དེ་ཚོ་ཅིག་བཙན་འགྱོ། ད་ཁོ་ཆ་ལ་འདུག་ཟེར་དེ་ཚོ་འདི་རེད། བུ་མོ་དེ་གི་ཁས་མ་ལོང་རེད། མ་ལོང་དུ་དེ་ནི་ད་གོང་དུ་དེ་འདི་ལོ་སྐྱེས་ཚེ་ཚང་ནི་ཆི་ཟེར་ལེ་རེད་ཟེར་ན། ད་མོ་གི་དེ་འདི་ངེས་པར་དུ་སྐྱེ་ཉོ་དགོས་དེ་ཟེར། མོ་འདི་ཆི་རེད་ཟེར་ན་ད་འདི་ཆུ་འདི་གི་ཡར་མ་དེ་འདི་རྒྱ་རྒྱུ་གི་ད་སྡེ་བ་ཡོངས་རྫོགས་པ་ལ་སྐད་ཆ་སུ་དྲི་འདི་ནི་ད་མོ་གི་དེ་འདི་རྒད་པོ་དེ་གང་ལ་རྒྱག་སུ་ཆི་རེད་སོང་ཟེར་ཡར་མ་དེ་འདི་སྐད་ཆ་སུ་དྲི་དགོས། ཁོ་མོ་གི་དེ་འདི་སྐད་ཅིག་ན་ཤི་བོ་གི་རོ་ཟིག་ཨ་ལ་ཆེ་ཞིག་ཡིན་མིན་ན་དེ་ནོ་གསོན་པོ་གི་མྱི་ཟིག་ཨ་ལ་ཆེ་ཞིག་ད་མོ་ཅིག་ཉོ་དགོས་དེ་ཟེར། ད་དེ་འདི་དེ་ཚོང་གི་མ་འགྲོ་མ་འགྲོ་འགའ་ཟེར་ཟེར། ད་དེ་ཚོང་གི་དེ་འདི་ཁོང་ཚོ་གི་མནའ་མ་བདེ་ཤོས་རྫིས་ཟེར་གོ། དངོས་གནས་དྲང་གནས་དེ་འདྲ་གྲོང་གི་རེད་ལེ། དེ་རྗེས་ཞིག་དེ་ཡིན་ནའང་ད་མོ་འདི་གི་མེད་དེ་རྗེས་ཟེར། བཟོ་དེ་དེ་ལ་ད་ནི་མོ་ཅིག་ཉོ་ཡི་འགྲོ་གི་བཟོ་དེ་དེ་ལ་དེ་ཚོང་གི་ད་ག་དེ་ཁྱོད་ཉོ་ཡི་འགྲོ་དགོས་ན་ངེད་ཚོང་གི་བུ་དེ་རོགས་པ་ཁྲིད་སོང་ཟེར་དེ་ནི་ད་ད་གཟོད་མི་རིགས་ཆ་དེ་ཅིག་རེ་བ་རྒྱན་དང་གི་དེ་བུ་ཆུང་དེ་ད་ཡིན་ད་མིན་ད་དེ་རོགས་པ་ཁྲིད་སོང་ཟེར་དེ་ནི་ད་ཁི་གཉིས་རྒྱག་སོང་ཟེར། ད་ཁི་གཉིས་སྐྱེ་འགྲོ་བ་འདི་དེ་ལ་ཁི་གཉིས་རྩ་སོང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 ་དེ་ཁྱོད་ཕར་བས་དེ་ནི་ཡག་གི་སྡེ་བ་དེ་ཚོ་རྩ་ཉལ་བ་འདི་དེ་ལ་སུ་ཤུགས་ངོ་ཕར་རྒྱག་སོང་འདི་དེ་ལ་ད་ད་གཟོད་དེ་ཁྱོད་ཚོང་དེ་ལ་ཐང་ཟེར། འོ་ཡ། ཁྱིམ་ཚང་ད་གཟོད་བུ་འདུག་འདུག་ས་ཁྱིམ་ཚང་གིར་དེ་ཚོ་ས་ལ་ཐང་ཟེར། དེ་ཚང་ལ་སྐད་ཆ་སུ་དྲིས་དེ་ནི་འདི་ན་དོན་དག་གི་དེ་འདི་བུ་སུ་ཐང་ཨ་ཚོ་དེ་ཚོ་འདུག་འོ་བུ་དོན་དག་སུ་ཐང་ཚོ་ཁྱོད་ས་ཡིན་དེ་ཚོ་འདི་དེ་ལ་མོ་དེ་གི་བུ་མོ་དེ་ཡེ་ཚོ་འདུག་འོ་དེ་འགྲོ་སི་དེ་ཚོ་དེ་ཁྱེད་ཚོ་སང་དེ་གོང་ཚོ་འོ་ངེད་ཚང་གི་བུ་མོ་ཁྲིད་སི་དེ་འགྲོ་དེ་ངེད་ཚང་གི་བུ་མོ་ཁྲིད་དེ་འདི་འགྲོ་ཟེར་དེ་ཚོ་འོང་། དེ་ན་སྐད་ཆ་ཚང་དེ་ན་དེ་འོ་ལེ། བུ་ཆུང་དེ་ཡར་མ་སྐྱེ་ཉེ་ཁྱོད་ཕར་བས་དེ་ནི་ཡར་མ་སྐྱེ་རྒྱུ་འདི་དེ་ལ་ད་གཟོད་བུ་མོ་འདུག་འདུག་ས་གི་དེ་ཚོ་དེ་ཚོ་དེ་ལ་ཐང་ཟེར། ད་འདི་དེ་ལ་ད་ཁྱེད་རེད་དེ་གང་རེད་དེ་ཚོ་ཡར་མ་སྐད་ཆ་དྲིས་འདི་དེ་ལ་འོ་བུ་ཆུང་དེ་འདྲ་བཟོ་འོ། བུ་ཆུང་དེ་འདྲ་བཟོ་འོ་ལས་མི་ཚེ་དེ་འདི་དེ་དེ་འདི་ཁྱོད་ཉེ་རྒྱག་དེ་འགྲོ་ཟེར་དེ་ལ་ངེད་ཚང་གི་བུ་ཆུང་དེ་འོ་བུ་མོ་དེ་འདྲ་བཟོ་ཡོད་ཟེར་ལ་རེད། བུ་མོ་དེ་གི་ངེད་ཚང་གི་བུ་ཆུང་ཁྲིད་ཤི་དེ་ཟེར་དེ་འདི་ད་སྐད་ཆ་དེ་ཤེས་འོང་། བཤད་དུས་དེ་ལ་དེ་ནི་སྡེ་བ་ཡར་མ་ད་གང་ལྟར་དེ་འདི་ཁི་གཉིས་ཡར་ཚེ་ཡར་དུ་མ་དེ་ཚེ་དེ་ནི་ཡར་ཅེ་ཙང་འདི་དེ་ལ་ད་ཁྱིམ་ཚང་ཕན་ཚུན་གི་གཉེན་རེད། ད་ད་ཟེར་དེ་ཁི་གཉིས་གི་བཟའ་ཚང་གཉེན་རེད། ད་ཡོངས་སུ་རྫོགས་པ་དེ་ད་ལ་ཐུག་དེ་ནི་དེ་རེད། རེད་དེ་དེ་ལ་ད་ཁོང་བཟའ་ཚང་གཉིས་འདི་ལ་ཐུག་གི་ཕན་ཚུན་གི་དེ་ནི་ད་གང་ལྟར་དེ་འདི་ལོ་སྐྱེ་ཡར་མ་ཟེར་ལ་མ་ཐུག་ཟེར་ད་ཕན་ཚུན་དེ་འདི་ཐང་རིག་ཏུ་དེ་བྱས་དེ་ནི་ངུ་བ་དེ་བྱས་དེ་དེ་ལ་དེ་ནི་ཁི་གཉིས་ད་གང་ལྟར་དེ་འདི་ཁི་གཉིས་ཀ་གི་ཚུགས་ནས་ད་ཁྱེད་ཚོ་གི་རོགས་གི་དེ་ནི་གནས་སྟངས་གང་ཡང་ཚང་མེད་ཟེར། ད་ད་ཟེར་བུ་ཆུང་གི་ཚུགས་ནས་ཡིན་ན་གི་བུ་མོ་དེ་གི་མཉམ་དུ་རྩ་བ་ཉིད་ནས་ཁུར་འདི་རུ་མ་བྱེད་ད། བུ་མོ་ཡིན་ན་གི་བུ་ཆུང་དེ་གི་ཆ་མཉམ་རྩ་བ་ཉིད་ནས་འདི་རུ་མ་བྱེད་དེ་ནི་དེ་རེད་དེ་དེ་ལ་ད་ཁི་བཟའ་ཚང་ཉལ་ཁྲིད་རེད་དེ་དེ་ལ་ད་ཁོ་གཉིས་བཀའ་དྲིན་ཆེན་པོ་ཡིན། ཡིན་དེ་དེ་ལ་ད་ང་ཚོ་གི་དེ་འདི་མནའ་བཞག་ཚོ་གི་མནའ་ཡ་ཚེ་ཚོ་གི་ནི་ཁྱེད་ཚོ་དགོས་སོང་ན་ད་ད་ཟེར་བུ་ཆུང་གི་རོགས་པ་བུ་མོ་སྐྱེ་ཁྲིད་དུ་དེ་དེ་དེ་བུ་མོ་གི་རོགས་པ་བུ་ཆུང་སྐྱེ་ཁྲིད་དུ་དེ་ཉན་དེ་དེ་འདི་ཕར་བཏགས་དེ་འཛུགས་གི་ར། ཁི་གཉིས་ཕ་བཟའ་ཚང་ཚེ་ལས་ཚིག་ག་ཚེ་དེ་ནི་ད་གང་ལྟར་དེ་འདི་ད་ཁི་གཉིས་འཚོ་བ་སྐྱེལ་དེ་ཚེ་ཟེར་ཚེ་དེ་དེ་ལ་ད་ད་རེས་ཀྱི་དེ་བུ་མོ་དེ་འདའ་འདི་ས་གི་དེ་དུ་ཚོང་ཟིག་གི་དེ་ན་ཚེ་ཁི་གཉིས་དེ་ན་དེ་བདེ་བ་ད་དེ་ན་ཚེ་འོང་དེ་ནི་ད་ཁི་གཉིས་དེ་ན་དེ་ན་ཁོམ་པ་ལས་བདེ་ཟེར། ཨ་ཡ་ད་ད་རེས་ཀྱི་དེ་ན་དཔོན་པོ་ཚང་གི་བུ་ཆུང་དེ་དཔོན་པོ་ཚང་གི་བུ་མོ་དེ་དེ་ད་ད་རེས་གཡོག་པོ་ཚང་གི་བུ་ཆུང་གཉིས་དེ་དེ་ན་བདེ་ཟེར། འདི་དེ་དེ་ལ་དེ་ལོ་མ་ཚོ་གི་ར། དེ་ལོ་མ་ཁོང་རང་གི་དེ་ཆུ་དེ་ཡར་སྤྲོ་བ་རྒྱག་འགྲོ་དེ་དེ་ལ་ཉི་མ་ཉི་སང་ཟིག་གི་འགྲོ་ས་གི་ལམ་ཁ་ལ་ཤ་ནི་ནི་ཆུ་དགོན་པ་ཆེན་པོ་དྲངས་བཟོ་ཟེར། དེ་ནི་དེ་དགོན་པ་དེ་གི་ནང་དུ་ན་ད་དགོན་པའི་གི་དེ་ནི་ཆང་ཆང་ལེན་ཟེར་འདྲ་དོན་དག་གི་དུས་ཆེན་ཆེན་པོ་ཚེས་རྒྱུ་ཟེར། ད་དེ་ན་དེ་ནི་གཉེན་ཡོངས་སུ་རྫོགས་པ་ཤར་འགྲོ་སོ་ཟེར། ཤར་འགྲོ་དེ་དེ་ལ་ད་ད་རེས་ཀྱི་དེ་ནི་དཔོན་པོ་ཚང་གི་བུ་མོ་དེ་དེ་ད་ད་རེས་ཀྱི་བུ་ཆུང་གཉིས་ཁི་བཟའ་ཚང་ཚེ་དེ་དུ་ལ་ཁི་གཉིས་སང་ཟེར། ད་ཁི་གཉིས་དེ་ན་དེ་ལྟད་མོ་ཁ་དེ་ད་ད་རེས་ཀྱི་དེ། རྒན་པ་གི་དེ་ད་ཚོ་པ་ཚོ་ས་རྫོང་གི་མ་ནི་ད་ང་ཅན་འགྲོ་དེ་དེ་ལ་འོན་ཀྱང་འཇིག་རྟེན་ནང་གོ་ཟེར་ལ་ཁོང་གཉིས་ཁྱེར་ཟེར་ན་གཉེན་ནང་གི་ཕོ་ནི་ད་རྒན་པ་ཚོ་ཆང་ཆང་འདྲ་མ་འདྲ་ཟེར་ལྟད་མོ་ཚེ་ཚེ་འདི་ལ་ནང་ཁོང་གཉིས་ཁ་ནང་གདོང་ད་ཧོང་འདི་དེ་དེ་ལ་ད་ཐེ་ཚེ་རེ་ཚོ་ཆི་རེད་དེ་གང་རུང་མི་ནག་དུ་མི་འདྲ་ཟེར་གཉེན་མང་པོ་ཟིག་ཡ་གོ་ཡན་གོ་འདྲ་ཅེས་ལྟ་འདི་དེ་ལ་ད་བུ་མོ་ཚང་གི་ཕ་གི་དེ་དཔོན་པོ་རེད་དོ་ལ་དེ་ཚང་གི་དམག་ཐང་འདི་འོ་ཡ་ད་ཁི་གཉིས་ཀ་བཟང་བ་རྒྱག་སོང་ཟེར། ཨ་ཡ་ད་དེ་རེད་དེ་འདྲ་ཁི་གཉིས་བཟང་སོང་། བཟང་འགྲོ་དེ་དེ་ལ་ད་ཚིག་གཅིག་གི་ཨ་ལ་ནང་གཅིག་གི་གྲི་གི་འདྲ་ཚིག་དེ་ནི་བཟང་གི་དེས། ཀ་དེ་དུས་འདྲ་ཡིན་ན་བུ་མོ་དེ་མོ་རུ་ཁྱེར་རེད་ཟེར་ན། མོ་ལ་དེ་འདི་ཁོ་ལ་ཨ་ཉུག་རེད་དེ་ནི་ཟླ་བ་བདུན་ཚར་རེད་དོ་ཟེར། འོ་ད་རྩིས་པ་ཆོག་དེ་ནི་ཟླ་བ་བདུན་གྱིས། འོ་ད་དེ་ཡར་མ་ཟླ་བ་བདུན་གྱིས་ཟེར་གི་ར་ད་ལ་ཁྱེད་ཨ་རོག་གི་ད་གང་ལྟར་ད་ཟེར་ཕལ་ཆེར་ལོ་བཅུ་རེད་ཟེར་ན་རོག་གི་ད་དེ་ཕལ་ཆེར་སྐྱེས་རེད་འདུག་ཟེར་གི་ལ་ད་དེ་འདྲ་ཟེར་རེད་དོ། ད་ལོ་བཅུ་ཅང་མ་ཡིན་ཟེར་ལ་གང་ལྟར་དེ་འདི་དེ་གི་ནང་པ་ཟེར་རེད། ད་གང་ལྟར་ཁྱེད་ཡིན་སོང་། ད་དེ་ཨ་ཉུ་དེ་ད་གཟོད་སྔ་མ་རེད་ཟེར་འཛིན་རེད་ཟེར་ན་མི་ཤེས་ཨང་། ཁྱེད་རྣམ་པ་ལ་ལ་གི་དེ་འདི་ཙིར་རྒྱག་དེ་འདི་མི་ཤེས། རོ་ས་ཅིག་ཁྱོད་འདྲ་འཛིན་ཡིན་ཟེར་དེ་ནས་ད་གཟོད་དེ་ལོ་བཅུ་ལ་ཐོན་མ་དེ་དེ་ནས་ག་ནས་རེད་གི་རེད་དེ་འདྲ་སོང་ན་ཐོན་དེ་ངས་དེ་འདི་དེ་པ་སྐྱེན་པོ་ཁྱེད་འདྲ་ཚིག་འཛིན་ན་ག་དེ་དེ་འདི་དེ་ཁི་ཉེ་དེ་ད་ད་ན་དེ་ཁྱོད་ཚུར་རུ་ཚེ་ཐག་ཚད་དེ་ཉིད་བཟའ་འདྲི་ཚད་དེ་ཚེ་དེ་ལ་དེ་ནས་ཕར་དེ་འདི་རྒན་པ་གི་དུས་ཆེན་ཚེ་ཟེར་དེ་ཉིད་པར་ཟླ་བ་ལྔ་དྲུག་རེད་ཟེར་ན་ཡིན་གི་ཤེས་མ་རེད། ད་གང་ལྟར་དེ་འདྲ་རྫོགས་གི་རེད་ལ་ཡང་དེ་མ་ཐོབ་པར་ད་གང་ལྟར་དེ་འདི་སུ་ད་ཅིག་དེ་འགའ་ཙིར་རྒྱག་ཙིར་རྒྱག་དང་ཅན་ཙིར་རྒྱག་དང་གཉིས་ནི་ད་ངས་ད་ལྟ་ཡོང་འདི་ག་རེ་ཟེར་ན་འདི་གི་སྒྲ་དེ་མར་ད་ང་ཚོ་གི་དེ་ནི་སྐད་འཕྲིན་གི་སྐད་སྟེགས་དེ་ངག་འདི་དེ་ལ་ཡང་དགེ་ཐུག་མ་ངག་དེ་ནི་རྫུན་གི་ཨ་བ་ལ་འགོ་ཁྱོད་རྫུན་ཁྱོད་ཁྱོད་ཚོ་ཁྱོད་ད་ལྟ་དེ་བུ་མོ་དེ་དེ་ཁྱོད་ནི་ལོ་ཙེར་ཐོབ་མ་དེ་དེ་ནི་ཨ་ཉུ་ཁྱོད་གི་རེད་ཙ་ཟླ་བ་གི་རེད་ཟེར་ཁྱེད་རེད་ཟེར་ལ་རེད་ཙ་ང་དེ་དེ་ནི་མར་ཁྱེད་འགའ་ཚོ་བོ་ར་དེ་གི་ཆེད་དུ་རྣམ་པ་ལྷན་རྒྱས་ལ་ངས་ཡང་ཡང་པོ་མ་སྤོ་ཤེས་ཡོད་ཨ། ཡང་མིན་ན་ད་གཟོད་ཁྱེད་རེད་ཟེར་ན་བུ་མོ་གཉིས་ཚེ་ཐོབ་དེ་རེད། དེ་ལ་ཐོབ་ནས་དེ་ནི་རྒན་པ་གི་ཆང་ཆང་ས་དེ་གཉིས་པ་ད་ཟླ་བ་བདུན་གྱི་ཟེར་རེད་སོང་ཟེར་ན་ཡང་མ་དེ་འདྲ་ཟེར། ཡང་མིན་ན་ཁི་གཉིས་དེ་འདྲ་དེ་ཐོབ་དེ་སྔོན་མ་ད་གང་ལྟར་འདྲ་བོ་ལ་ཀ་དེ་དུས་དེ་ནི་ལོ་བཅུ་ཅང་མ་རེད་ཟེར་ཟེར་མི་འདྲ། ད་ང་ཚོ་ཟླ་བ་དགུ་ཞག་བཅུ་ཅང་མ་ཟེར་ཟེར་མི་འདྲ། ད་གང་ལྟར་དེ་ཡར་མ་ཟེར་ལ་གོ་བ་ལ་འདི་དེ་དེ་ཅི་དེ་ནི་དེ་མིན་གཞན་པ་སྐྱོན་ཆ་ཁྱོད་རང་གི་ནི་ད་གང་ལྟར་དེ་ནི་ང་རང་ཉིད་ཀྱི་སྐྱོན་ཆ་ད་དེ་འདྲ་ཟེར་ཡང་། དེ་འདྲ་ཟེར་ཡང་དེ་འདྲ་ཚིག་དེ་དེ་དེ་ལ་ད་བཟང་སོང་ཟེར། ཟིན་འདི་དེ་ལ་ད་བོ་ན་ད་འདི་ཁྱེད་ཟེར་ཟེར་ན། ད་གང་ལྟར་དཔོན་པོ་ཚང་གི་སྡིག་པ་འཇིག་རྟེན་ནང་གི་ཟེར་ལ་ཟེར་གྲོང་ཟེར་ལོང་གི་ཟེར་ད་ཕ་རྒན་ཚོ་གི་རེད་ལ། ད་ལོ་གཅིག་གཉིས་ཟེར་རེད་སོང་ལ་རེད། ད་ཟེར་ལོང་དེ་ནི་དེ་རེད་གི་ཟེར་རེད། དེ་མ་གི་ངུ་བ་དེ་ཚེ་འདུག་ཟེར། ད་ཁྱེད་ཚེ་གོང་ཚེ་ཚོ་དུ་ཁྲང་ཁྱེད་པ་སྐྱེ་སར་ཐང་འདི། ད་བུ་མོ་དེ་ཁྱེད་ཚེ་དེ་ཟེར་ན་དཔོན་པོ་ཚང་གི་བུ་མོ་རེད་ལ། གཉིས་ཚེ་བཙལ་གི་རན་ད་ན་ད་གང་ལྟར་དེ་ཚོ་བཟའ་ཚང་ཉམས་མི་ཆུག་རྒྱུ་མི་རུ། ཁྲང་ཁྱེད་པ་དེ་འདྲ་ཅིག་ཁུ་རུ་བསད་རྒྱུ། ཨ་ཡ། ཁུ་རུ་དེ་ཚོ་ད་དཔོན་པོ་ཚང་གི་བསད་རྒྱུ་གི་མར་དེ་འདྲ་ཁྲང་ཐག་བཅད་དེ་ནི་དེ་ཚེ་གི་ཟེར། ཙེ་དེ་དེ་ལ་ད་མི་རྩེ་ཟླ་ཟེར་འཇིག་རྟེན་ནང་གི་ཟེར་ལ་ད་ཁྱེད་ཚེ་འདི་ཚེ་ཚེ་ཤོར་བ་མར་ད་མི་རིགས་དེ་འདི་ད་ད་རིགས་དེ་འདི་བུ་ཆུང་དེར་མུག་ཏི་ས་ཟེར་གང་ལ་མི་འདུག་ཟེར། ད་དཔོན་པོ་ཚང་གང་ལ་བཟང་སོང་ན་ནི་གང་ལྟར་དེ་འདི་བཟང་ཡོང་གི་ཟེར། འདི་དེ་ལ་དེ་ནས་དེ་སྐབས་སུ་ད་གང་ལྟར་དེ་འདི་ཉི་མ་སྐྱེལ་ལ་ད་གཡོག་པོ་འདྲ་དེ་དེ་མི་རིགས་ཀྱི་རྒད་པོ་རྫོགས་གི་ར། ད་དེ་གཡོག་པོ་དེ་འདི་ཁྲིམས་ཐག་བཅད་སར་ཐང་དེ་ཟེར་ཡ། ཁྲིམས་ཐག་བཅད་སར་ཐང་དེ་དེ་ལ་ད་དཔོན་པོ་ཚང་གི་སྒོ་དེ་ན་སྐྱོང་མ་དང་འདྲ་སྐྱོང་དང་ཤིང་དང་རྐང་པོ་ཆེན་པོ་མར་བཙུགས་ཡོད་རེད་ཟེར། ད་ཁྲིམས་ཐག་བཅད་སར་ཐང་རེད་ཟེར། དེ་གི་སྟེང་དེ་ལ་ཁྲིད་སོང་ཟེར། ད་ཀུ་རུ་མུར་གེ་དེ་ནས་དེ་བཞིན་བལྟས་དོ་ཀྱི་རེད། བལྟས་དོ་དེ་དེ་ལ་དེ་ནས་ད་དེ་ཁྲིམས་ཐག་བཅད་ཟེར་གི་ད་གང་ལྟར་ཟླ་བ་ལྔ་དྲུག་ཟིག་གི་རིང་དེ་ལ་བཙོན་ཁང་ནང་བཅུག་ཡོད་ས་གི། དེ་ནས་ཁྲིམས་ཐག་བཅད་ཟེར་སྤྲད་དེ་དེ་ལ་ད་བསད་ཀྱི་རེད་ཟེར་ནས་བསད་ཡིག་ཟེར་སྐད་བཅད་ཡིག་ཟེར་དེ་བྱས་ཟེར། བྱས་དེ་དེ་ལ་ད་ཕ་ན་སྐྱོང་དང་ཆེན་པོ་ཟེར་ལ་དེ་གི་སྟེང་དེ་ལ་ད་ཉི་མ་ཙར་ཁྲ་ལག་པ་རྐང་པ་ནང་དེ་གི་སྟེང་ལ་ཕར་སྡང་དེ་ཚེ་ཡོང་གི་ཟེར། ད་བསད་ཡིག་ཟེར་དེ་ཚེ་ལ་རེད་ལ། བྱས་ཙང་ཟེར། ད་ནི་དེ་ཚེ་རེད་ཚོ་དུ་ད་མུ་གུ་སང་ལ་ཡོད་སང་ཀྱང་ཁྱེར་ཚུ་གཏོང་ན་ག་དང་འཇིག་རྟེན་ནང་གོ་ཟེར་ལ། ད་དེ་གང་ལྟར་དེ་འདི་ཁུར་གྱི་སྲིད་སོང་ན་ཚོ་གི་ར། ད་མོ་ཡིན་ན་དེ་ནི་རང་མི་ཚེ་གཅིག་ཆ་ཡི་ད་མོ་དེ་འདི་ཡིད་གཉིས་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར། ད་ཁུར་གྱི་སྲིད་སོང་ན་ཚོ་དེ་མ་ཐག་དེ་ནི་མོ་ཡིན་ན་ག་ད་རང་མི་ཚེ་དགོས་སང་དེ་ནི་མུ་གུ་དེ་སང་ཚང་སང་དེ་དེ་ལ་ད་དཔོན་པོ་ཚང་གི་གང་ལྟར་དེ་འདི་ཕོ་ན་འདི་ཁྲིམས་ཐག་བཅད་ཡིག་ཟེར་དེ་ཚེ་དུ་ལ་རེད། ད་དེ་ཚེ་རེད་ཚོ་ད་མོ་སྔ་ཕྱི་ཟེར་ལ་ཡག་ལོང་ལ་ཟེར། ད་ད་རིང་གི་དེ་འདི་དེ། ད་གཟོད་དེ་མི་རིགས་ཀྱི་རོགས་པ་བུ་ཟིག་དེ་ཁུ་རིགས་ཀྱི་རོགས་པ་བུ་མོ་ཟིག་ཉན་ད་ཁི་གཉིས་ཀྱི་དེ་ནི་ཕ་སྟག་ཡོད་དེ་འདྲ་བཟོ་དེ་ལས་དེ་གཉིས་ཀྱི་ད་ལོ་རྒྱུས་ཀྱི་ཆ་རེ་ཚོ་ལ་ནི་གང་ལྟར། དེ་གཉིས་དེ་སུ་ཐང་གི་ཟེར་འོ་ཡ། ད་ཁོང་གཉིས་ཀྱི་དེ་འདྲ་གི་ཆང་སྐྱེས་པ་འདི་པོ་ཕོ་ཟིག་ལས་ཧ་གོ་འདི་དེ་ལ་ད་ཁོང་གཉིས་དེ་ནི་འདི་ན་ཁྱོད་ར་རྩེ་རྒྱང་ལྟ་རྒྱག་ལས་དུ་སུ་ད་ཁྱོད་གཉིས་དེ་ནི་སྨྱོ་དོ་ལས་ཁྲུ་དོ་ལས་ཁྱོད་གཉིས་ཚོ་ཡི་ཐང་ད་འདི་དཔོན་པོ་ཚོ་གང་ལྟར་འདི་ན་དེ་འདྲ་ཆང་སྐྱེས་པ་འདི་ན་ཕོ་དེ་ཁྱེད་གཉིས་ནི་ཆང་སྐྱེས་པ་ཐོ་རེ་དུ་ཟེར་ལས་སུ་ད་ཤི་ནི་མྱང་ཤེས་སེམས་སེམས་ནི་མྱང་སེམས་ཡིན་ཚོ་དངོས་གནས་དྲང་གནས་ཀྱི་དེ་ནི་སྔན་ཆད་ཀྱི་གཉེན་དུ་སུ་ཐང་གི་ཤི་ནི་ནས་ཁྱོད་གཉིས་ལོ་ཐོ་ཆེན་པོ་རེད་དེ་ཚོ་དུ་སུ། རྫོགས་ད་དེ་ལ། དེ་ནས་ད་མི་རྒོད་ཆེ་ཚེ་འདི་ཚེ་ཆོག་ལ་མ། ཁོང་དུ་དེ་ལ་བ་འདྲ་རྒྱ་དེ་ཚེ་ལས་ཟེར། ད་ང་ཚོ་གི་དེ་ནི་ཁྱེད་རྣམ་པ་ར་ད་ང་ཚོ་གི་དེ་ད་འདྲེ་ཟེར། དེ་འདི་དེ་ལ་ད་ཕོ་ན་ཐང་འདི་དེ་ལ་དེ་ནས་ད་གང་ལྟར་དེ་འདི་ཁི་གཉིས་ཐང་འདི་གི་ཟེར། ད་འདི་ད་ཁྱོད་གཉིས་དེ་ནི་ཤི་འདི་ལས་རེད། འདི་རང་ཁྱེད་ཚོའི་ཐང་ལ་ཟེར་ལ་ཟེར་བ། ད་ཤི་ནི་མྱང་ཟེར་དེ་ནི་འདི་ཤི་ནི་མྱང་ཤི་སེམས་ནི་མྱང་སེམས་ཡང་རྫོགས་གི་རེད་ལས། བ་ད་ཁྱི་མི་དགོས་ཁྱེད་རེད་སོང་ན་གོ་ཁོང་གཉིས་གོ་དེར་དེ་ནི་སྲོག་འབེལ་བཞག་ལ་ཡིན། ཁོང་གཉིས་ཀྱི་100%་དེ་ནི་སྲོག་བཅད་རྒྱུ་ཡིན་དེ་དེ་ཚོ་དེ། ད་མི་རུ་ཡིན་ན་གོ་དངོས་གནས་དྲང་གནས་ཀྱི་དེ་ནི་མྱི་གཞན་པ་ཟིག་གི་འདི་ན་སྲོག་བཅད་རྒྱུ་དེ་ཚོ་མོ་ད་གང་ལྟར་དེ་འདི་དེར་སྔ་ཚེ་ཤི་ནི་སྔ་རིག་ཟིན་ནི་ཤོང་སོང་ཤི་ནི་ཚེ་རིག་དེ་རེད། ད་གང་ལྟར་དེ་འདི་ཅི་ཧ་ལས་འགྲོ་རྒྱུ་མང་གི་དེ་མོ་དེ་སོང་དེ་ནི། ད་ཁོང་ཚོ་ཚོ་གི་ནི་ད་མྱི་རེད་གི། ད་གང་ལྟར་དེ་འདི་གྲི་ཁུ་དོ་རེད་ཟེར། ད་ཁོ་གཉིས་ཀྱི་གྲི་ཁུ་དེ་གི་ཟེར། ཁོ་མོ་གི་དེ་འདི་གྲི་འདྲ་ཆེ་བཟང་དེ་ད་ཁོ་ཚོ་གི་དེ་ད་ཆེ་རིན་དེ་རེད་སོ། ད་མྱི་ཡོང་ཚོ་པ་སྐྱལ་གི་དམག་སྐྱལ་གི་འདི་དམག་ཟེར་ན་ད་དེ་དཔོན་པོ་ཚོ་གི་དེ་ན་བློན་པོ་དེ་ཚོ་ཐང་ཆེ་གི་སྐྱལ་གི་འདི་དེ་བར་དེ་ནི་པ་ཁོང་དུ་ཚང་ཀ་རྒྱ་དེ་ནི་རྩེ་རྒྱལ་ལ་ཟེར། ད་བུ་ཆུང་གི་རྒྱལ་དེ་ན་ཐང་དེ་ཟེར། ད་དེ་བུ་ཆུང་དེ་ད་ཟེར་དེ་མོ་དགའ་རུ་དེ་ཡོང་ན་དེ་ནི་ཤིང་སྡོང་གི་དེ་ལ་ལྡང་ཡོད་ལ་དེ་རྒྱལ་དེ་ན་ཐང་གི་དེ་ཟེར། ད་འདི་དེ་ལ་ད་མོ་དེ་ནི་སྐད་ཐང་ནི་ངུ་བ་དེ་ཚེ་ལ་ཟེར། ད་དུས་སུ་ཐང་ཆེ་ཡོངས་རྫོགས་པ་ཁོང་ཚོ་ཡོངས་རྫོགས་པ་གི་རྗེས་དེ་ནི་འོ་ད་ཁོ་ཚོ་དེ་ནི་སྲིད་ནི་མྱང་དུ་ཟེར་རུ་ཅི་སྲིད་ནི་མྱང་དུ་ཟེར་རུ་ཅི་ཁོང་ཚོ་ཡིན་ན་ག་དངོས་གནས་དྲང་གནས་མི་འདི་ཚོ་གི་རེད་ལ། འོ་རྩེ་ཤི་ནི་རྩེ་རེད། ཉན་ཤི་ནི་ཉན་རེད། རྩེ་ཤི་ནི་ཅི་རེད། ཁོང་ཚོ་གི་ཤི་རུ་ཁེ་རེ་མ་ཟ་ལ་གང་ལྟར་དེ་ཚོ་བུ་ཆུང་འདི་དེ་འདི་ཁྱི་འདྲི་ཚེ་དེ་ན་ཁོང་ཚོ་གི་དེ་འདྲི་ཚེ་ལ་ཡེ་ཚེ་ད་མོ་རོགས་པ་ནང་གི་དེ་ཚེ་ཟེར་མོ་ག་ངུ་བ་དེ་ཚེ་ལ་ཟེར། དེ་གཉིས་བར་ན་ད་ད་རེས་ཀྱི་དེ་འདི་དཔོན་པོ་ཚོ་དེ་འདྲ་གི་བློན་པོ་ཟེར་ཡར་ལོང་བ་ད་དེ་རྒས་པ་འདྲ་ཟིག་གི་ཟེར་དེ་ཡར་ལོང་བ་དེ་ཚེ་དེ་ཟེར། ད་ཁྱི་གྲོགས་ཁོང་ཁྱེད་ནི་ཁྱོད་ཀྱི་དེ་མ་ཚེ་ཚོ་དེ་རྗེས་དེ་ཟེར། ད་ད་རེས་ཀྱི་དེ་འདི་མྱི་རྒན་དེ་གི་ཚོ་གི་ར་ད་དེ་རེས་ཤིན་ཏུ་ནས་ཁྱོད་གནས་ཚུལ་ཆེན་པོ་ཟིག་བུ་ལས་ཉེན་ཁ་རེད་ཚོ་གི་རེད་ལེ། དེ་ཡིན་དེ་དེ་ལ་ད་ཁི་གཉིས་དེ་འདི་ཁྲང་ཁྱེད་པ་ཡིན་པ་ཁྱོད་རང་སྐྱེ་རྒྱུ་ཟིག་ཀྱི་ཨར་ཁ། ད་ཁྱོད་ཀྱི་དེ་འདི་འདི་ཅི་སྲིད་མ་ཞོག་ག་དེ་འདི་ཅི་སྲིད་ལེ་རེད་ཟེར་ན་དངོས་གནས་དྲང་གནས་འདི་ཉེན་ཁ་ཆེན་པོ་རེད། ཁྱོད་དཔོན་པོ་ཡིན་ན་ངས་ནི་དེ་སྔ་ད་བར་དུ་ད་དེ་ནི་འབངས་མི་བུ་མི་སེར་གི་དེ་ལ་གཙང་སྙིང་རྗེ་རེད་ཚོ་གི་སྐད་གྲགས་ཅན་གི་དེ་འདི་དཔོན་པོ་རེད་རེད་རེད། དེ་ཡིན་དེ་དེ་ལ་མྱི་དེ་འདྲ་ཟིག་རེད། ད་ཁྱོད་ཀྱི་དེ་རིང་ཁྱོད་ཀྱི་ད་འདི་རང་དེ་ནི་བུ་ཆུང་འདི་སྲིད་ད་བུ་མོ་དེ་གི་དགའ་རོགས་རེད་འདི་སྲིད། ད་འདི་སྲིད་ཚོ་ད་འདི་སུ་ཐག་ཆོད་མི་འདུག་རེད། དེ་ཡིན་དེ་དེ་ལ་ད་དེ་མྱི་ཉན་བ་ལ་རེད། དེ་ཉན་སྲིད་བུ་མོ་དེ་ད་གང་ལྟར་དེ་འདི་མོ་གང་ལྟར་ཚོ་གི་ང་ཚོ་གི་དེ་འདི་སེམས་ཀྱི་དེ་གང་ལ་དེ་འདི་ད་འདི་རུ་བཙལ་རྒྱུ་ཕལ་ཆེར་མ་རེད། དེ་ཡིན་དེ་དེ་ལ་བུ་མོ་དེ་ཤི་དེ་ཁོ་ལ་ཨ་ཉུང་གི་དེ་ཤི་ད་ཡོངས་སུ་རྫོགས་པ་དེ་ནི་མྱི་ལྔ་རེ་ཟིག་སུ་སྐྱེ་དེ་ཚེ་དགོས་ཀྱི་དངོས་གནས་དྲང་གནས་ཀྱི་དེ་ནི་ཚེ་འདི་ཚེ་གང་ལས་ཚེ་ན་གོ་ད་ཡག་པོ་ཟིག་རེད་མང་གི་དེ་ནི་དཔོན་པོ་ཁྱོད་ཀྱི་སྲང་ལམ་སུ་གཏོང་རོགས་ཀྱི་དེ་རིང་རྫོགས་ཀྱི་རེད་ལེ། ད་གང་ལྟར་དེ་འདི་འདི་ལ་དེ་འདི་ཁྲང་ཁྱེད་པ་ཡིན་པ་རྫོགས་ཀྱི་ར། ད་ཁོས་དེ་ན་འདི་ལ་དེ་འདི་ཁྲང་ཁྱེད་པ་ཁྱེད་པ་དེ་གི་ཟིན་ད་ནི་བཟང་དེ་བུ་མོ་འདི་དང་བུ་ཆུང་འདི་ཁྱེར་ཟིན་ན། ཁོ་གཉིས་དེ་ནི་ས་ཆ་གང་ལ་རྒྱག་དགོས་སོང་ན་དེ་འདི་རྒྱག་འགྲོ་རྒྱུ་ཟེར་ད། ད་དེ་ནི་མྱི་གི་ར་ས་ན་ཆུ་གོ་ས་ཟེར་ལ་རྩ་བ་ཉིད་ནས་མི་ཡོང་པ་ས་ཆ་འདི་ལ་འདའ་མི་ཆོག་པ་རྫོགས་ཀྱི་རེད་ལེ། འོ་ད་ཁོ་གཉིས་དེ་ནི་ས་ཆ་གཞན་པ་ཟེར་ལ་དཀྲུག་ཡག་རྒྱུ་ན་ཁོས་དེ་ན་དེ་འདི་ཁྲང་ཁྱེད་པ་དེ་བ་དེ་གི་མ་གཏོགས་པ་འདི་གཉིས་དེ་ནི་སྲིད་དགོས་རྒྱུ་དེ་འདྲ་ཟིག་རྩ་བ་ཉིད་ནས་རེད་མང་གི་ཟེར། དེ་ནི་ད་ད་རེས་ཀྱི་དེ་འདི་རྒད་པོ་ཟིག་ག་ས་དེ་གི་ངུ་དེ་ནི་ད་དཔོན་པོ་ལ་རེ་བ་རྒྱག་དེ་ཚེ་དེ་ཟེར། བྱས་དུས་དེ་ལ་དེ་ནས་ར་ཟི་རེད་དེ་དེ་ལ་ད་མྱི་མང་པོ་གི་དེ་ཚེ་དེ་ཟེར་དངོས་གནས་དྲང་གནས་ཀྱི་དེ་རྫོགས་ཀྱི་བདེན་པ་རེད་རེད་རེད། འོ་ད་གང་ལྟར་དེ་འདི་སྐྱེས་ཚེ་ན་ད་འདི་གི་དེ་འདི་ཉེས་པ་ཆེན་པོ་རྫི་དེ་ཚེ་ས་ལ་རེད། དེ་སྐྱེས་ཚེ་ན་ད་གང་ལྟར་དེ་འདི་དཔོན་པོ་ཚང་གི་བུ་མོ་ཟིག་མྱི་གཞན་པ་ལ་དགའ་རོགས་ཟིག་འདྲི་ལེ་རེད། དེ་ཙང་ད་གང་ལྟར་དེ་འདི་བཟའ་ཚང་སྐྱེས་ལེ་མ་ཐུབ་པ་མྱི་སྲིད་གཏན་གྱི་གི་ལས་འཆི་རྩིས་མེད་ལེ་རེད། དེ་འདི་དེ་ལ་ད་སྤྱི་ཐོང་གི་དེ་འདི་ཉེན་ཁ་ཆེན་པོ་རེད། དཔོན་པོ་མཆོག་གི་དེ་འདི་འདི་ཁྲང་ཁྱེད་པ་གང་ལྟར་དེ་འདི་འདི་ཕ་ཚེ་བུ་རྒྱུད་གི་རན་དེ་ན་ད་འདི་འདྲི་གི་དེ་འདི་ཁྱེད་ཚོ་གི་རུ་གི་ལུགས་སྲོལ་མེད་ལེ་རེད། དེ་ལུགས་སྲོལ་དེ་འགའ་སོང་ན་རྒྱུ་མཚན་གྱིས་ད་ད་རེས་ཀྱི་དེ་འདི་བུ་བུ་མོ་འདི་གཉིས་ས་ཆ་འདི་ལ་འདའ་མི་ཆོག་པ་ས་ཆ་གཞན་པ་ཟེར་དེ་འདི་ན་ཆུ་གོ་ས་མྱི་གི་རི་ས་ཟེར་ལ་ཐང་མ་ཡོང་ཚེ་ས་ཆ་གཞན་པ་ཟེར་དེ་འདི་དཀྲུག་ཡག་གི་དེ་འདྲ་ཟིག་ཅི་དེ་འདྲ་ཟིག་བྱེད་རོགས་ཀྱི། དེ་མིན་ན་ད་འདི་ན་དེ་ནི་མྱི་ལྔ་དྲུག་ཟིག་གི་སྲོག་སྐྱེལ་དགོས་ནི་བཟོ་ད་དངོས་གནས་དྲང་གནས་ཉེན་ཁ་ཆེན་པོ་རེད། དེ་འདི་དེ་ལ་ད་ཁྱི་གྲོགས་གོང་ཁྱེད་ཚོ་མི་མང་གི་དེ་འདི་རེ་བ་རྒྱག་དེ་ཚེ་དེ་ཚེ་དེ་དེ་ལ་ད་ཡོངས་རྫོགས་ཀྱི་དེ་འདི་རེ་བ་རྒྱག་དེ་ཚེ་དེ་དེ་ལ་དེ་ནི་ད་དུས་དཔོན་པོ་དེ་གི་ཡ་ར་ད་ཁ་འདྲ་ཉན་རོགས་བྱས་དེ་ནི་ད་ད་རེས་ཀྱི་དེ་འདི་བུ་བུ་མོ་འདི་གཉིས་དང་འདི་ཚོ་ཐམས་ཅད་ད་གཞན་པ་དེ་འདི་ཁྲང་ཁྱེད་པ་གང་ཡོང་མ་བྱས་པའི་སྒོ་ནས་འོ་ད་དེ་འདི་མྱི་ཚེ་སྐྱེལ་གི་རིང་གོ་ལ་མྱི་གི་རི་ས་ན་ཆུ་གོ་ས་ཟེར་ལ་ང་ཚོ་གི་ས་ཆ་འདའ་མི་ཆོག་ཟེར་དེ་ད་དཀྲུག་འོ་ཡ། ད་དཀྲུག་དུས་དེ་ལ་དེའུ་དགའ་ཟིན་བྱུང་ལ་མ་རེད། ད་ད་རེས་ཀྱི་དེ་འདི་བུ་བུ་མོ་ཡང་དེ་སྐྱེས་ཁོ་གཉིས་རོགས་པ་གཉིས་འདུག་འདུག་ཟེར་གི། ད་ཕོ་ན་ཁོ་གཉིས་ཁོམ་པ་ལས་བསྡད་འདུག་དེ་ལ་འོ་ད་ཐ་ན་ཕ་རྒྱས་སོང་ན་མི་ཚེ་གི་མཐའ་མཇུག་འདི་དེ་ནི་སྐྱེ་དགའ་བ་དགོངས་དང་མྱང་འདས་ན་བདག་ལོ་མ་ཉིད་ཁྱོད་ལ་བཀོད་དེ་ནས་བསྡད་ཟེར། ཉན་མཁན་ཡོངས་རྫོགས་པ་གི་ད་ཁྱེད་རྣམ་པར་སྙིང་མར་བསྟན་ནས་ཨང་གི་དྲི་གྲོགས་ཀྱི་རྒྱ་དེ་ཨ། དེ་ནས་འདི་གཏམ་རྒྱུད་དེ་ཅི་འདྲ་རེད་ཟེར་ན་ད་གནའ་སྔ་མོ།